རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རེས་དཔྱད་ཞིབ་ཀྱི་གླེང་མོལ་ནང་ཉེ་ཆར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་པར་སྐྲུན་གནང་པའི་བོད་དེ་མདུན་དུ་འཇོག་པའི་གལ་གནད། ཨིན་སྐད་ནང་། Foregrounding Tibet ཞེས་པའི་དུས་དེབ་ཐོག་དང་། ད་ག་ནང་བཞིན་གྱི་ད་ཉམས་ཞིབ་པ་ཚོ་ལ་ཡང་ཉམས་ཞིབ་པ་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་གོང་གི་གནད་དོན་དེ་གཉིས་ཐོག་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བགྲེས་པ་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས་དང་ལྷན་དུ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས་དེ་རིང་ང་ཚོའི་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་བསྟན་འཛིན་བདེ་གསལ་ལགས། ངའི་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ད་ལོ་རེ་ལ་ཨ་ནི་དུས་དེབ་ག་ཚད་པར་སྐྲུན་གནང་གི་ཡོད་མེད་དང་། ད་ག་ནང་བཞིན་གྱི་ད་དམིགས་བསལ་གྱི་དུས་དེབ་འདྲ་ག་རེ་པར་སྐྲུན་གནང་གི་ཡོད་མེད་དེ་ཐད་ཅིག་གསུངས་དང་། ད་སྤྱིར་བཏང་ང་ཚོའི་དེ་ཉམས་ཞིབ་ཁང་ཞིག་ཡིན་པས་སོང་ཙང་། ང་ཚོའི་གི་ད་གྲུབ་དོན་གཙོ་ཆེ་ཤོས་དེ་ང་ཚོའི་ད་དུས་དེབ་བཏོན་བསྡད་དེ་གལ་ཆེ་ཤོས་ཅིག་ངོས་འཛིན་ཞུ་བསྡད་ཡོད་རེད། ད་དེ་ང་ཚོའི་དུས་དེབ་དེ་ནང་ལོགས་ནས་ད་སྤྱིར་བཏང་ང་ཚོའི་ལོ་ལྟར་རེ་བཞིན་ང་ཚོའི་དེ་དུས་དེབ་དེ་གཉིས་ཤིག་ཐོན་བསྡད་ཡོད་རེད། ད་གཅིག་དེ་བོད་ཡིག་ནང་བྱས། ཨ་ནི་གཉིས་པ་དེ་དབྱིན་ཡིག་ནང་བྱས་བྱས། ད་ད་ལྟ་དབྱིན་ཡིག་དེ་ཨ་ནི་ད་དེ་རྩོམ་སྒྲིག་པའི་འགན་དེ་ངས་ད་ལོ་ཁ་ཤས་རིང་ལ་ངས་འདུག་སེ་བྱས་ཤིག་འགན་འཁྱེར་བསྡད་པ་ཞིག་འདུག་ཆགས་བསྡད་ཀྱི་འདུག་ལགས་སོ། བསྟན་འཛིན་བདེ་གསལ་ལགས། ད་ལྟ་གོང་ལ་ཁྱེད་རང་གིས་དེ་འདྲ་ཞིག་གསུངས་སོང་། ད་ལྟ་དབྱིན་ཡིག་ནང་ལོགས་ཐོན་ཡག་གི་དུས་དེབ་ཡོད་ར། དེའི་རྩོམ་སྒྲིག་པའི་འགན་དེ་ཁྱེད་རང་གིས་བཞེས་གནང་གི་འདུག་བ། ད་ནང་བཞིན་གྱི་ད་ཉེ་ཆར་ཐོན་པའི་ད་ལྟ་དུས་དེབ་གསར་ཤོས་ཡོད་ར། དེའི་ད་རྩོམ་སྒྲིག་པའི་འགན་དེ་ཁྱེད་རང་གིས་བཞེས་ཡོད་ར་བ། ད་ལྟ་དེབ་དེ་ནང་ལོགས་ལ་ད་ཉམས་ཞིབ་པ་ག་ཚད་ཀྱིས་མཉམ་ཞུགས་གནང་ཡོད་མེད་དང་། ད་ནང་བཞིན་གྱི་ད་ཉམས་ཞིབ་པ་ཚོས་ཀྱིས་བྲིས་པའི་ཡང་རྩོམ་གྱི་ནང་དོན་དེའི་སྐོར་ལ་མདོར་བསྡུས་གསུང་རོགས་བྱེད་དང་། སྤྱིར་བཏང་དེ་འདྲའི་རུ་ཆགས་ཏེ། ནམ་རྒྱུན་ང་ཚོས་ཀྱི་དུས་དེབ་བཏོན་བསྡད་དེ་བརྗོད་གཞི་དེ་ད་སོ་སོའི་གི་བོད་དང་གནད་དོན་དང་འབྲེལ་བ་ཡོད་པ་ཅིག་ཡིན་མིན་ན། ད་བོད་དང་ད་བརྗོད་གཞི་ག་འདྲའི་ཅིག་ཡིན་ན། བོད་དང་འབྲེལ་བ་ཡོད་པ་ཡིན་མིན་ན་ང་ཚོ་འདུག་སེ་པར་སྐྲུན་བྱེད་ཅིག་ད་གལ་སྲིད་སྤུས་ཚད་ད་མ་དམན་པ་ཅིག་ཡིན་མིན་ན་ང་ཚོ་འདུག་སེ་པར་སྐྲུན་ཞུ་ཡ་གི་དེ་འདྲའི་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོས་ད་འདི་ལོ་ལ་ང་ཚོས་ད་ལྟ་དེ་ཕྱི་ཟླ་4་པའི་ནང་བྱས་བྱས་ད་ལྟ་རྒྱ་བོད་ཀྱི་ས་མཚམས་ལ་ད་ལྟ་དེ་གནད་དོན་དེ་འདྲ་ཅིག་བྱུང་བསྡད་དུས་སྐབས་སུ། ང་རང་ཚོས་ད་དེ་འདྲ་འདུག་དོ་སྣང་བྱེད་དུས་སྐབས་སུ་བོད་ཀྱི་གནད་དོན་འདི་སྒང་ལ་འགྲེལ་བཤད་མཐིལ་ཕྱིན་པ་བྱས་བྱས། ཨ་ནི་འགྲེལ་བཤད་འཐུས་སྒོ་ཚང་བ་དེ་འདྲ་རྒྱག་ཡ་གི་དེ་འདྲའི་ད་ང་རང་ཚོས་ད་ཐུགས་སྣང་གནང་བསྡད་མཁན་མང་ཆེ་གིས་ཞུ་ཡ་བྱས་པ་ཡིན་ན་དེ་འདྲའི་འཐུས་སྒོ་ཚང་བ་དེ་འདྲའི་འདོད་པ་ཁེངས་པ་དེ་འདྲ་མི་འདུག་ཞེས་ཞུས་བསྡད་མཁན་མང་པོ་ཞིག་འདུག་ད་དེ་འདྲ་སོང་ཙང་ང་རང་ཚོས་ཀྱི་དེ་ད་ལྟའི་དུས་དེབ་དེ་ང་རང་ཚོའི་དམིགས་བསལ་རང་ད་དེ་བོད་ཀྱི་གལ་གནད་དེ་ད་ད་ལྟ་དམིགས་བསལ་གྱི་ད་ལྟ་ང་ཚོ་དེ་བསམ་བློ་འཁོར་ཡ་གི་གཙོ་ཆེ་ཤོས་དེ་ག་འདྲ་ཆགས་འདུག་ཞུས་པ་ཡིན་ན། ད་མཁས་དབང་དམ་པ་ཟླ་བ་ནོར་བུ་རང་གི་ཁོ་རང་གི་91་ཡིན་པ་ཡོད། དེ་ཡིན་ཡོད་དུས་པ་ཅིག་དཔྱད་རྩོམ་ཞིག་བཏོན་ཡོད་རེད། དཔྱད་རྩོམ་དེ་ག་རེ་ལབ་ག་རེ་ཞུ་ཡོད་རེད་པ་ན། རྒྱ་བོད་གཉིས་ཀྱི་བར་ལ་འབྲེལ་བ་དེའི་བར་ལ་གནས་ཚུལ་གནད་དོན་ག་འདྲ་ཞིག་ཡོད་པ་ཡིན་ན། དེ་བོད་ཀྱི་གནད་དོན་དེ་གལ་ཆེན་པོ་རེད་ཞེས་བྱས་དེ་འདྲའི་གི་བྱས་བྱས་ཅིག་དཔྱད་རྩོམ་ཞིག་སྤེལ་ཡོད་རེད། ད་དེ་གཞི་བཞག་བྱས་བྱས་ང་རང་ཚོ་གི་ད་དེ་བོད་པའི་གི་ད་ཉམས་ཞིབ་གནང་བསྡད་མཁན་ད་ག་བ་ཡིན་ནའི་འཛམ་གླིང་ག་བ་ལ་ཡོད་པ་ཡིན་ན། ང་ཚོ་གི་ད་དེ་འདྲའི་བྱས་བྱས་ང་རང་ཚོ་དཔྱད་རྩོམ་ཞིག་བཏོན་བྱས་བྱས་དམིགས་བསལ་གྱི་ད་ལྟ་ང་ཚོ་དུས་དེབ་ཞིག་བཏོན་ཐུབ་ན་ཞེས་བྱས་དེ་འདྲའི་བསམ་བློ་ཞིག་འཁོར་བ་རེད། དེ་བྱས་བྱས་ད་ད་ལྟའི་དེ་ནང་ལོགས་ལ་ཞུས་པ་ཡིན་ན། ང་རང་ཚོས་ད་ད་ལྟ་ཉམས་ཞིབ་པ་གནང་བསྡད་མཁན་དགུ་གིས་ད་དཔྱད་རྩོམ་འདུག་སྤེལ་ཡོད་རེད་ཞེས་ཞུ་ཡ་ཡིན། ལགས་སོ། བསྟན་འཛིན་བདེ་གསལ་ལགས། ད་ལྟ་ད་གོང་གི་ད་ལྟ་དུས་དེབ་དེ་དང་འབྲེལ་བའི་ཐོག་ལ་ཉེ་ཆར་ཡང་ཚོགས་འདུ་ཅིག་བསྐོང་གནང་སོང་ང་། འདི་ནང་ལོགས་ཉམས་ཞིབ་པ་མང་པོ་ཅིག་མཉམ་ཞུགས་གནང་ཤག་ད་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཡང་ཅིག་ག་ལབ་རེད། འཐུས་མི་དེ་འདྲ་ཡང་མཉམ་ཞུགས་གནང་སོང་ང་། ཨ་ནི་ད་འདི་ལྟ་བུའི་གི་ཚོགས་འདུ་འདི་ཡང་རྒྱུ་མཚན་ག་རེ་བརྟེན་བྱས་ཡང་བསྐོང་བ་ཡིན་ན། ད་ནང་བཞིན་གྱི་ཡང་འདི་གི་དམིགས་ཡུལ་རེད། ད་ནང་བཞིན་གྱི་ཡང་འདིའི་གལ་གནད་སྐོར་ཅིག་གསུང་རོགས་བྱེད་དང་། ད་དམིགས་ཡུལ་གཙོ་བོ་དེ་ད་ང་ཚོས་དེ་སྤྱིར་བཏང་ང་ཚོ་ད་དུས་ང་ཚོ་གི་ད་གྲུབ་དོན་གཙོ་ཆེ་ཤོས་དེ་ངས་གོང་ལ་ཞུས་པ་ནང་བཞིན་ང་ཚོ་དེ་དུས་དེབ་དེ་གཅིག་ཆགས་བསྡད་འདུག་ཞེས་ཞུས་ཚར་བ། ད་དེ་སྒང་ལ་ང་རང་ཚོས་དེ་དཔྱད་རྩོམ་ཅིག་འདུག་སྤེལ་བཞག་པ་བྱས་ཅིག་འདུག་ཞེས་བཞག་བཞག་པ་ཡིན་ན་ཡང་དེ་ག་རེ་ད་མཚམས་མཚམས་ང་ཚོས་དེ་ཐུགས་སྣང་གནང་མཁན་དེ་ཚོ་ལ་ཡང་དུས་ཚོད་ཁོམ་མ་ཁོམ་བྱས་བྱས་ཡང་དེ་འདྲའི་ཀློག་ཡས་ཀྱི་དུས་ཚོད་ཡོད་མེད་དེ་འདྲ་གི་གནད་དོན་ཅིག་ཆགས་སྲིད་པ་རེད། གལ་སྲིད་ཀློག་ཡས་བྱུང་མེད་པ་ཡིན་ན་ཡང་དེ་དང་རྩོམ་པ་པོ་དང་ཡང་དེ་དང་བགྲོ་གླེང་ཡོང་ད་དེ་གོ་བསྡུར་དང་དེ་འདྲའི་སྦྱང་བཤད་བྱེད་ཡས་ཀྱི་གོ་སྐབས་ཡོད་མེད་དང་དེ་ཚོའི་གི་གནས་སྟངས་ཆགས་བསྡད་ཡོད་དུས་སྐབས་སུ་ང་ཚོའི་གི་དེ་ང་ཚོའི་ནམ་རྒྱུན་ད་དབྱིན་ཡུལ་ལ་ད་ཐུགས་སྣང་གནང་མཁན་ཡོད་མཁན་དེ་ཚོ་ཆ་ཚང་ཅིག་འཛོམས་བྱས་བྱས་ང་རང་ཚོའི་ད་དུས་དེབ་དེ་ནང་དཔྱད་རྩོམ་དེ་ཚོ་སྤེལ་རྒྱུ་དེ་ཚོའི་རྩོམ་པ་པོ་དང་ཨ་ནི་དེ་ནང་ཐུགས་སྣང་གནང་མཁན་དེ་ཚོའི་བར་ལ་བགྲོ་གླེང་ཅིག་ཡོང་ཐུབ་ན་ཞེས་བྱས་ང་ཚོས་དེ་ཚོགས་འདུ་དེ་ཅིག་གོ་སྒྲིག་ཞུས་བསྡད་པ་རེད། ཨ་ནི་དེ་ཚོགས་འདུ་དེ་ནང་ལོགས་ད་དམིགས་བསལ་དེ་སྒྲོམ་གཞི་དེ་ང་ཚོའི་ནམ་རྒྱུན་ཚོགས་འདུ་དང་མ་འདྲ་བ་བྱས་བྱས་ང་ཚོས་དེ་རྒྱ་ཅོག་སྒོར་སྒོར་བྱས་བྱས་ནམ་རྒྱུན་ང་ཚོ་དབྱིན་ཇི་ནང་དེ་འདྲའི་ཅིག་ཚོགས་འདུ་ཚུགས་སྟངས་ཀྱི་ལམ་ལུགས་ཤིག་འདུག་བ། ད་དེ་ག་འདྲས་ཞུ་དགོས་ལབ་མེད་ན་ཚང་མ་ལ་ཨ་ནི་ད་གྲལ་རིམ་དང་དེ་འདྲས་ཀྱི་མེད་པ་བྱས་བྱས་ཚང་མ་ལ་གོ་སྐབས་གཅིག་པ་ཡོད་བསྡད་པ་དེ་འདྲས་ཞིག་བྱས་བྱས་ཨ་ནི་གཏམ་བཤད་གནང་མཁན་དེ་གི་སོ་སོ་གི་དེ་དཔྱད་རྩོམ་དང་འབྲེལ་བ་ཡོད་པའི་གི་ཨ་ནི་དཔྱད་རྩོམ་དེ་ཚོ་གི་འགྲེལ་བཤད་ཅིག་བརྒྱབ། ཨ་ནི་དེ་ནང་ཐུགས་སྣང་གནང་བསྡད་མཁན་དེ་འདྲས་ཀྱི་མི་གཉིས་ཤིག་གིས་ཨ་ནི་དཔྱད་རྩོམ་དེ་ལ་ཨ་ནི་དྲི་བ་དོགས་པ་ཨ་ནི་མཚམས་མཚམས་བྱུང་མེད་མེད་ན་སྐྱོན་བརྗོད་བྱེད་ཡ་ད་དེ་འདྲས་ཀྱི་ལམ་ལུགས་འདྲ་བོ་བྱས་བྱས་ང་ཚོས་ད་ལྟ་ཉེ་ཆར་ང་ཚོ་ཚོགས་འདུ་ཅིག་ཚུགས་པ་བསྡད་པ་རེད། ད་དེའི་ནང་ལས་ང་ཚོའི་ད་ལྟ་དུས་དེབ་དེ་ནང་ལོགས་ནས་རྩོམ་རིག་ཁག་མང་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་དེའི་ནང་ཁྱུག་ཙམ་ཞིག་ངོ་སྤྲོད་ཞུས་པ་ཡིན་མེད་ན་གཅིག་དེ་རྩོམ་རིག་ ག་འདྲས་ཆགས་འདུག་ཞུས་མེད་ན། ཁ་ཤས་དེ་ང་རང་ཚོའི་བོད་ནང་རིག་གནས་གསར་བརྗེ་གི་བྱས་བྱས་ལ་ཨ་ནི་ང་རང་ཚོའི་བོད་ནང་ད་རིག་གཞུང་དང་རིག་གནས་དེ་ཚོ་སླར་གསོ་བྱུང་བའི་གི་གོ་སྐབས་ཅིག་བྱུང་ཡོད་རེད་བ། ད་འདི་ལ་ཨ་ནི་ང་ཚོའི་བཙན་བྱོལ་གཞིས་ལུས་དང་ཨ་ནི་ང་ཚོའི་བཙན་བྱོལ་དེ་ཚོའི་བོད་རིགས་ཚང་མ་གིས་ཨ་ནི་ང་ཚོའི་ཞབས་འདེགས་ག་རེ་ཞུས་ཡོད་མེད་དེ་འདྲའི་གི་ཅིག་སྒང་ལ་དཔྱད་རྩོམ་ཡོད་རེད། ཨ་ནི་རྒྱ་བོད་ས་མཚམས་ཀྱི་དེ་སྒང་ད་ལྟ་གནད་དོན་ཞིག་ད་ད་ལྟ་རྒྱ་ནག་དང་ཨ་ནི་རྒྱ་གར་བར་རྒྱ་དཀར་ནག་གཉིས་བར་ལ་གནད་དོན་ཞིག་བྱུང་བསྡད་དུས་སྐབས་སུ་ཨ་ནི་བོད་པའི་གི་གནས་སྟངས་དེ་ག་འདྲ་ཆགས་བསྡད་ཀྱི་ཡོད་མེད་དེ་འདྲའི་གི་དཔྱད་རྩོམ་དང་། ཨ་ནི་བུད་མེད་ཀྱི་ཨ་ནི་གནད་དོན་དེ་ག་འདྲ་ཡིན་མེད་དེ་འདྲའི་དཔྱད་རྩོམ་དང་། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་མི་རིགས་དེ་ཚོ་ད་ང་ཚོ་དབྱེ་བ་ཕྱེ་བསྡད་ཀྱི་ཡོད་རེད་བ། མི་རིགས་དབྱེ་བ་ཕྱེ་སྟངས་ད་དེ་བོད་རིགས་རེད་རྒྱ་རིགས་ལ་དེ་འདྲའི་ཆགས་སྟངས་དེ་ཨ་ནི་མི་སེར་སྤེལ་ཡུལ་གྱི་སྒྲོམ་གཞི་ཞིག་ལ་ག་འདྲ་བྱས་བྱས་ཨ་ནི་དབྱེ་བ་ཕྱེ་གི་ཡོད་མེད་དེ་འདྲའི་གི་དཔྱད་རྩོམ་ཡོད་པ་རེད། ཨ་ནི་ད་ད་འདི་ད་འདི་གསུངས་པ་བྱས་བྱས་ང་ཚོ་རྩོམ་ད་བོད་ཀྱི་འདི་གལ་གནད་དེ་ཆེན་པོ་ཡིན་པ་དང་བོད་ཀྱི་གནད་དོན་དེ་ཚུར་མདུན་དུ་འཇོག་ཐུབ་པའི་གི་ཨ་ནི་འདི་དང་འབྲེལ་བའི་གི་ང་ཚོ་དེ་འདྲའི་རྩོམ་དགུ་ཞིག་འདུག་སྤེལ་ཡོད་རེད་ཞེས་ཞུ་ཡ་ཡིན། ད་འདི་ན་དམིགས་བསལ་ཅིག་ང་ཚོའི་འདི་དུས་དེབ་འདི་ན་ཅིག་གོ་སྐབས་ཅིག་ག་རེ་བྱུང་ཞུས་པ་ཡིན་ན། ནམ་རྒྱུན་ཡིན་པ་ཡིན་ན་ང་རང་རྩོམ་སྒྲིག་པ་ཡིན་ཞུ་དུས་སྐབས་སུ། རྩོམ་དེ་འདུག་སླེབས་པ་དང་ང་རང་གིས་ཞུ་དག་བྱས་ཨ་ནི་ཕར་དེ་རྩོམ་པ་པོ་དང་འབྲེལ་བ་བྱས་བྱས་ཨ་ནི་འདུག་བྱས་བྱས་སྤེལ་བསྡད་ཡོད་རེད། ད་འདི་ལོ་ལ་ང་རང་གིས་སྤྱི་བཏང་གི་རྒྱལ་སྤྱིའི་གི་ད་དུས་དེབ་སྟོན་གྱི་ལམ་ལུགས་ད་དེ་ཚད་མཐོ་རུ་ཅིག་འཛིན་ས་ཅིག་ག་འདྲ་ཆགས་བསྡད་ཡོད་ཞུས་པ་ཡིན་ན། དེ་རྩོམ་དེ་ཨ་ནི་ཕར་ཕྱོགས་དེ་གི་ཕར་ཕྱོགས་གཞན་པ་ཅིག་ལ་མི་གཅིག་ལ་བཏང་བྱས་བྱས་ཨ་ནི་དེ་ན་རྩོམ་དེ་ན་སྐྱོན་ཆ་ག་རེ་འདུག་ཞན་ཆ་ག་རེ་འདུག་ཨ་ནི་དེ་ནང་ལོགས་ནས་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་དེ་འདྲའི་གི་བཏང་ཡ་གི་ལམ་ལུགས་ཅིག་ཡོད་རེད། ད་ཨིན་ཇི་ནས་ཞུས་པ་ཡིན་ན་Double Blind Peer Review ཞེས་ཅིག་ཞུས་འདུག་དེ་འདྲའི་ཅིག་བཏང་ཡ་ཞིག་གི་ལམ་ལུགས་ཅིག་གསར་པ་ཞིག་ཞུས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་རྩོམ་དེ་ནས་སྤེལ་བསྡད་ཀྱི་ཡོད་དེ་ཚོ་གང་ཚང་ཅིག་ཨ་ནི་ནམ་རྒྱུན་ཐུགས་སྣང་གནང་བསྡད་མཁན་ད་ཉམས་ཞིབ་པ་དེ་འདྲ་གཉིས་ལ་ཕར་བཏང་བྱས་རྩོམ་དེ་ན་ཨ་ནི་ག་འདྲའི་གནས་སྟངས་ག་འདྲའི་རེད་ཤག་དེ་ནི་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་ཞེས་བྱས་ད་ད་ལྟ་འདི་ད་ལྟ་ཞུ་དག་བཏང་གནང་མཁན་དེ་ཚོ་དེ་ད་ང་ཚོ་དེ་ངོ་མ་ཤེས་པ་བྱས་བྱས་ཕར་ཕྱོགས་དེ་རྩོམ་པ་པོ་དང་ཨ་ནི་རྩོམ་གྱི་སྒང་བསམ་འཆར་ཕུལ་མཁན་དེ་ཚོ་གཉིས་ངོ་མ་ཤེས་པ་བྱས་བྱས་འདུག་བྱས་བྱས་ད་ད་ལྟ་ཏོག་ཙམ་དེ་ཁོ་རང་ཚོ་བར་ལ་ཡང་རྩོམ་མ་འདོན་པའི་གོང་ལ་ཡང་ཅིག་བསམ་བློ་གསར་པ་བཏང་བྱས་བྱས་ཡང་དེ་རྩོམ་གྱི་ཨ་ནི་བརྗོད་བྱ་དང་དེ་ཚོ་གང་ཟག་ཅིག་ཡར་རྒྱས་འགྲོ་ཡ་གི་གོ་སྐབས་ཅིག་ལམ་ཁ་ཅིག་འཚོལ་བསྡད་ཡོད་ཞེས་ཞུ་ཡ་རེད། ལགས་སོ། བསྟན་འཛིན་བདེ་གསལ་ལགས། ད་ང་ཚོ་བརྗོད་གཞི་གཉིས་པ་དེ་དེ་ཡིན། ད་ཉམས་ཞིབ་པ་ཅིག་ལ་ཡང་ཅིག་ག་ལབ་དགོས་རེད། ད་ཉམས་ཞིབ་བྱེད་ཕྱོགས་ཞོར་ར་དེ་དང་འབྲེལ་བའི་ཐོག་ལ་ང་ཚོ་ཨ་ནི་བཅར་འདྲི་ཞུ་གི་ཡིན་ར། དང་པོ་འདི་ཆགས་ཡོད་དུས་ད་གལ་ཏེ་ཉམས་ཞིབ་པ་ཅིག་གི་ངོས་ནས་ད་སོ་སོ་ཉམས་ཞིབ་ཅིག་བྱེད་དགོས་ཀྱི་ཡོད་ན་ར་བ། ཐོག་མ་ཉམས་ཞིབ་པ་དེ་ལ་ངེས་པར་དུ་ཚང་དགོས་ཡ་གི་ཆ་རྐྱེན་ག་རེ་ཡོད་མེད་དང་ད་ནང་བཞིན་གྱི་ད་ཐབས་ལམ་ག་འདྲ་ཞིག་བསྟེན་དགོས་སྐོར། ད་འདི་བརྗོད་གཞི་འདི་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་སྤྱིར་བཏང་ང་རང་ལ་དེ་འདྲའི་ད་ཉམས་ཞིབ་པ་དེ་འདྲའི་བྱེད་དགོས་རེད་ཞེས་ཞུ་ཡས་དེ་སྤོབས་པ་ཡང་འདང་གི་ཡོད་ན་མེད་ན་ཞིག་དྲི་བ་ཅིག་རེད་ཤག་ད་དེ་གཙོ་ཆེ་ཤོས་དེ་ང་རང་ཚོ་ད་བོད་པའི་ཉམས་ཞིབ་པ་ཡིན་ཞུ་དུས་སྐབས་སུ་ད་སྤྱིར་བཏང་གི་ང་རང་ཚོའི་རྒྱལ་སྤྱིའི་གི་གྲུབ་སྟངས་བྱས་པ་ཡིན་ན་ག་འདྲ་ཆགས་བསྡད་ཡོད་ན་ང་ཚོ་གི་སློབ་སྦྱོང་དང་དེ་འདྲའི་གནས་ཚུལ་སྟོན་ཡས་དེ་དང་ཨ་ནི་དབང་ཆ་དེ་བར་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལོ་རྒྱུས་ཀྱི་ཡིན་པ་ཡིན་ན་རེད། མིའི་རིག་པའི་ག་རེ་ཡིན་ན་རེད། མིའི་རིག་པའི་ག་རེ་ཡིན་ན་རེད། ད་སྤྱི་ཚོགས་ཚན་རིག་ཡིན་པ་ཡིན་ན་རེད། ག་རེ་ཡིན་ན་དེ་གང་སློབ་དེ་འགྲེལ་བཤད་རྒྱག་མཁན་དེ་གི་དབང་ཆ་དེ་གལ་སྲིད་དེ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཡིན་ན་མི་དེ་གི་བདག་དབང་དང་དེ་ཚོ་ཁ་ཐུག་འབྲེལ་བ་ཆགས་བསྡད་ཀྱི་འདུག་དབང་ཆ་དང་བདག་དབང་བྱས་ཨ་ནི་ཤེས་ཡོན་གྱི་ད་ཕ་གི་དེ་གྲུབ་དོན་དེ་མང་ཉུང་ལ་དེ་ལ་ཕར་དེ་ཁ་ཐུག་འབྲེལ་བ་ཆགས་བསྡད་དུས་སྐབས་སུ་དེའི་ནང་ལོགས་ནས་ང་རང་ཚོ་བོད་པའི་གི་ད་ཆ་ཤས་ལེན་བྱས་བྱས་ང་རང་ཚོའི་གི་གནས་ཚུལ་དེ་འགྲེལ་བཤད་རྒྱབ་ཡ་དང་ང་རང་ཚོའི་གི་ཉམས་མྱོང་དང་དེ་ཚོ་ཅིག་ཨ་ནི་ཕྱོགས་སུ་མ་ལྷུང་བ་བྱས་བྱས་ཨ་ནི་ཅིག་འགྲེལ་བཤད་རྒྱབ་ཐུབ་པ་ཡིན་མེད་ན་ཅིག་ཐུགས་ངལ་གསོ་གི་རེད་བསམ་གྱི་འདུག་ད་ང་རང་ཚོའི་ད་བོད་པའི་གི་གནས་ཚུལ་དེ་ང་རང་ཚོ་བོད་པའི་གི་ཅིག་བཤད་ཐུབ་པ་ཡིན་མེད་ན་ཅིག་དགེ་མཚན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ལགས་སོ། བསྟན་འཛིན་བདེ་གསལ་ལགས། ད་ངས་དེ་ཡིན། ད་ད་ལྟ་གལ་སྲིད་ཉམས་ཞིབ་པ་ཞིག་ཡིན་པ་ཡིན་ན་རོ། དཔེར་ན་ད་ཅིག་སྔར་མཁས་པས་ཀྱིས་ཉམས་ཞིབ་བྱས་བཞག་པའི་གི་གནད་དོན་ཡིན་པ་ཡིན་ན་རེད། དཔྱད་རྩོམ་ཡིན་པ་ཡིན་ན་རེད་རོ། དེ་ནས་བཤུས་རྗེས་ཡང་སོ་སོས་དཔེར་ན་ཉམས་ཞིབ་བྱས་པའི་ཡང་ཅིག་རྣམ་པ་སྟོན་ཡ་ཅིག་ཡོད་ར། འདི་དེང་སང་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་དེ་ལ་ཡང་ཅིག་ག་ལོ་རང་བཞིན་གྱིས་ཡང་ཅིག་ག་ལོ་རེད། ཁྲིམས་ཀྱི་ལམ་ནས་ཡང་ཅིག་ག་ལོ་འདི་ཏག་ཏག་བསྡད་ཀྱི་མེད་པ་ཅིག་ཆགས་བསྡད་ཀྱི་འདུག་བ། ད་ཨིན་སྐད་ནང་ཡིན་པ་ཡིན་ན་ད་ལྟ་ང་ཚོ་ཚིག་འདི་བེད་སྤྱོད་བྱེད་ཀྱི་འདུག་བ། Plagiarism། ད་ཡིན་པ་ཡིན་ན་ང་ཚོས་ད་སྔར་བོད་པའི་མཁས་པས་ཀྱིས་དེ་འདྲ་གསུངས་འདུག་སྔོན་མ། རང་གི་བློ་གྲོས་རྩལ་ལས་མ་བླངས་པ། གཞན་གྱིས་བྱས་པའི་ཚིག་ཟུར་འཆོས་པ། གཞན་ལས་བླངས་ཏེ་གཞན་དུ་འགོད་བྱེད་པ། སེང་གེས་ལྷག་མ་ཟ་བའི་ཝ་དང་མཚུངས་ཟེར་བ། ད་སྔོན་མ་ཉམས་ཞིབ་པ་གཅིག་གིས་བྱས་ཟིན་པའི་དཔེར་ན་གནད་དོན་གཅིག་རེད། དཔྱད་རྩོམ་རེད། དེ་ཚོ་སོ་སོའི་དཔེར་ན་བྱས་པའི་ད་རྣམ་པ་འདྲ་ཞིག་སྟོན་བྱས་ཅིག་མར་སྟོན་ཞོར་ར་པར་སྐྲུན་བྱས་བྱས་ཏེ་ད་སེང་གེ་གིས་ལྷག་མ་ཟ་བའི་ཝ་དང་མཚུངས་ཟེར་བ། དེ་འདྲ་ཡིན་པའི་སྐབས་སུ་ད་ཉམས་ཞིབ་པ་ཞིག་ཡིན་པའི་ཞོར་ལ་སོ་སོས་རང་གིས་ཉམས་ཞིབ་མ་བྱས་པ་བྱས་མི་གཞན་པས་ཀྱིས་བྱས་པའི་ཞོར་ར་དེ་སོ་སོས་ད་བྱས་པའི་རྣམ་པ་སྟོན་ཞོར་ར་དེ་དཔེར་ན་ཅིག་སོ་སོའི་ཉམས་ཞིབ་དེ་ཚད་ལྡན་ཞིག་མ་ཡིན་པ་ག་འདྲ་ཆགས་ཡོད་རེད། ལགས། ད་དེ་སྤྱིར་བཏང་གི་ད་ང་ཚོའི་དེ་མི་གཞན་པས་ཀྱི་དེ་ང་ཚོའི་དེང་རབས་ཀྱི་ད་ ཉམས་ཞིབ་བྱེད་ཡ་གི་ཐབས་ལམ་དེ་ཚོའི་ནང་ལོགས་ལ་ད་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་གལ་སྲིད་མི་གཞན་པ་ཅིག་གི་གྲུབ་དོན་མི་གཞན་པ་ཅིག་གིས་ཉམས་ཞིབ་བྱས་པའི་གི་གྲུབ་དོན་ཅིག་གལ་སྲིད་བེད་སྤྱོད་བཏང་གི་ཡོད་པ་ཡིན་ན་དེ་ཚོ་བཏང་ཡ་གི་བཏང་སྟངས་ཀྱི་ལམ་ལུགས་དང་ཨ་ནི་དེ་ཚོ་ཆ་ཚང་ཅིག་ད་ཅིག་ཡོད་དེ་དགོས་རེད་བ། འདི་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དམིགས་བསལ་གྱི་ད་དེང་སང་ཉམས་ཞིབ་ཅིག་དུས་སྐབས་སུ་ད་སོ་སོའི་གི་ད་ཉམས་ཞིབ་ཅིག་དུས་སྐབས་སུ་གྲུབ་དོན་འདོན་དུས་སྐབས་སུ་སོ་སོའི་གི་གྲུབ་ཡས་དེ་གལ་ཆེན་པོ་ཆགས་དུས་སྐབས་སུ་མཁས་དབང་དེ་གི་དེ་གསུང་གི་འདུག་ཟེར་ཏེ་དེ་ལུང་དྲངས་ཡས་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་སོ་སོའི་གི་གནས་ཚུལ་དེ་མ་སོ་སོའི་གི་གྲུབ་ཡས་དེ་མ་གྲུབ་གོང་ལ་མཁས་དབང་དེ་ཚོས་དེ་འདྲས་དེ་འདྲས་གསུངས་ཤག་ཨ་ནི་ངས་གི་དེ་སྒྲུབ་ཀྱི་ཡོད་ཟེར་བྱས་དེ་འདྲས་བྱས་དེ་ལམ་ལུགས་དེ་ཡོད་དེ་ཆགས་ཡོད་རེད་བ། ད་དེ་འདྲས་ཅིག་གལ་སྲིད་མ་བྱེད་གོང་ལ་ཨ་ནི་མི་སོ་སོའི་གི་གྲུབ་དོན་མིན་པ་ཅིག་ཨ་ནི་མི་གཞན་པ་བྱས་དེ་ད་དེ་བཟང་སྤྱོད་དང་མ་མཐུན་པ་བྱས་བྱས་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་ད་གལ་ཆེ་ཤོས་དེ་གལ་སྲིད་མི་གཞན་པ་ཅིག་ལུང་དྲངས་ཀྱི་ཡོད་མེད་ན་ཁོ་དེ་འདྲས་ད་དེ་ང་རང་ཚོས་ཉམས་ཞིབ་བྱེད་ཀྱི་ཐབས་ལམ་གྱི་ལུགས་དང་མཐུན་པ་ཅིག་བྱས་བྱས་དེ་ལུང་དྲངས་ཡས་ཨ་ནི་ཡང་མིན་ན་ཁོ་རང་ཚོ་ལ་དེ་མིང་དེ་ཚོ་ཡོད་མེད་ན་ཕུལ་དགོས་ཡས་དེ་ཚོ་ཅིག་བྱེད་དགོས་ཡས་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད། ད་ང་རང་ཚོ་དུས་དེབ་དེ་ནང་ལོགས་ཡིན་པ་ཡིན་ན་ང་ཚོས་ཀྱི་གལ་ཆེན་པོ་འཛིན་བྱས་བྱས་དེ་ཚོ་སྒང་ལ་ང་ཚོས་དཔེ་དེ་དེ་འདྲས་གནང་བ་ཡིན་པ་ཡིན་ན་དེ་འདྲས་ང་ཚོས་ཀྱི་ད་ང་རང་གི་ཞུ་དག་བྱེད་དུས་སྐབས་སུ་ཡ་དེ་ད་གནད་དོན་དེ་ཚོ་གཙང་མ་བཟོ་ཡ་དེ་ཚོ་གལ་ཆེན་པོ་ཞིག་ངོས་འཛིན་བྱེད་ཐུབ་ཀྱི་ཡོད། ལགས་སོ། བསྟན་འཛིན་བདེ་གསལ་ལགས། ད་གལ་ཏེ་ང་བོད་པའི་ཉམས་ཞིབ་པ་ཞིག་ཡིན་པ་ཡིན་ན་རེད་བ། ཨ་ནི་ཡང་སོ་སོས་དཔེར་ན་བོད་ཀྱི་གནད་དོན་དང་བོད་ཀྱི་ལོ་རྒྱུས་དེ་ཚོའི་སྒང་ལ་དཔེར་ན་ད་ཞིབ་འཇུག་བྱེད་པའི་སྐབས་སུ་ཡང་ཕྱོགས་ལྷུང་མེད་པའི་ཞིབ་འཇུག་བྱོས་ར་དེ་ག་འདྲ་བྱེད་དགོས་ཀྱི་མེད་དེ་ཞིག་གསུངས་དང་། ཕྱོགས་ལྷུང་མེད་པའི་ལབ་ཡ་ད་དེ་གཙོ་ཆེ་ཤོས་དེ་ག་རེ་ཞུ། ད་སྤྱིར་བཏང་གི་ང་ཚོ་ད་ལྟ་སྤྱི་ཚོགས་ཚན་རིག་ཡིན་པ་ནས་ད་ལོ་རྒྱུས་ཡིན་པ་ནས་ག་འདྲ་ཞིག་ཉམས་ཞིབ་བྱེད་ཀྱི་ཡོད་པ་ཡིན་པ་ན་ད་ལྟའི་སྤྱི་ཚོགས་ཚན་རིག་གི་ད་ལྟ་ད་ཤུགས་འགྲོ་བསྡད་དེ་ག་འདྲ་ཆགས་འདུག་སོ་སོ་གི་གྲུབ་ཡས་དེ་གལ་ཆེན་པོ་ཡིན་པ་ཅིག་དེ་འདྲ་ཅིག་ངོས་འཛིན་ཞུས་བསྡད་ཀྱི་འདུག་ད་ལྟ་ནུབ་ཕྱོགས་ཀྱི་སྤྱི་ཚོགས་ཚན་རིག་གི་ད་དེ་འདྲའི་བསམ་བློ་བཏང་སྟངས་དེ་འདྲ་འགྱུར་བ་ཞེ་པོ་ཞིག་འགྲོ་ཡོད་རེད། ད་ལྟའི་སྤྱི་ཚོགས་ཚན་རིག་ནང་ལོགས་ལ། ད་ད་ལྟའི་གི་བསམ་བློ་བཏང་བསྡད་དེ་ཅིག་སོ་སོ་གི་གནས་ཚུལ་ག་རེ་ཡིན་པ་ཡིན་ན་ཅིག་སྒྲུབ་ཐུབ་ཡས་དེ། རྩོད་པ་ཡིན་ན་མེད་ད་རྩོད་པ་འདྲ་བོ་ཞིག་མེད་མེད་མེད་ན་སོ་སོ་གི་སྒྲུབ་ཡས་འདྲ་བོ་ཞིག་དེ་གལ་ཆེན་པོ་ཆགས་བསྡད་ཡོད་དུས་སྐབས་སུ་ཨ་ནི་དེ་གནས་ཚུལ་ག་འདྲ་ཞིག་མེད་མེད་ན་དེ་བདེན་པ་ཡིན་པ་ཅིག་དེ་གལ་ཆེ་ཤོས་ཆགས་བསྡད་ཡོད་འདུག་བསམ་གྱི་འདུག་ད་གནས་ཚུལ་ག་རེ་ཡིན་ན་ཅིག་བདེན་པ་ཡིན་པ་དེ་གཅིག་སྤུངས་དགོས་ཡ་གཅིག་བྱས། ཨ་ནི་སོ་སོའི་གི་ད་རྣམ་དཔྱོད་ཚད་བྱས་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ཀྱི་ཉམས་ཞིབ་ག་རེ་བྱས་ཤག་ད་ང་ཚོ་བོད་པའི་སྒང་ལ་ཉམས་ཞིབ་ཅིག་ཞུ་གི་ཡོད་མེད་མེད་ན། མཁས་དབང་གཞན་པ་གི་ས་ཆ་གཞན་པ་ལ་ཉམས་ཞིབ་ག་རེ་བྱས་ཤག་དེ་བོད་པ་དང་འབྲེལ་བ་འདུག་མི་འདུག་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་བྱས་བྱས་ཡང་ཉམས་ཞིབ་བྱེད་ཀྱི་ཐབས་ལམ་འདྲ་བོ་དེ་འདྲའི་ཅིག་བྱེད་ཐུབ་པ་ཡོད་མེད་ན་ཡང་ཐུགས་འགན་འདྲ་བོ་ཅིག་གསོ་གི་རེད་དྲན་གྱི་འདུག་ད་ཉམས་ཞིབ་ཐབས་ལམ་གྱི་ད་ལྟ་རྒྱལ་སྤྱིའི་ནང་ལོགས་ད་འགྲོ་སྟངས་འདྲ་བོ་ཅིག་བྱས་པ་ཡིན་ན་དེ་འདྲ་བྱས་པ་ཡིན་ན་ཐུགས་འགན་འདྲ་བོ་ཅིག་ང་ཚོས་དེ་ཉམས་ཞིབ་ཀྱི་སྤུས་ཀ་དང་ཡང་མིན་ན་དེ་གི་ཤུགས་རྐྱེན་དང་དེ་ཚོ་ཡང་ཅིག་ཕན་ཐོགས་མེད་ན་དྲན་གྱི་འདུག་ལགས་སོ། བསྟན་འཛིན་བདེ་གསལ་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་བོད་པ་ཉམས་ཞིབ་པ་ཞིག་ཡིན་པ་ཡིན་ན་སོ་སོས་དཔེར་ན་ཉམས་ཞིབ་བྱས་པའི་དཔྱད་རྩོམ་རེད་ར། དེ་ཚོ་ཡང་དཔེར་ན་ད་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ད་ཅིག་དཔེར་ན་སོ་སོའི་དཔྱད་རྩོམ་དེ་སྤེལ་ས་ཅིག་ཡོད་ར། དེ་འདྲས་ཀྱི་དཔེར་ན་ད་ཅིག་སྡིངས་ཆ་གལ་ཆེ་ཆེ་རོ་ཅིག་ཡོད་ར། དེ་འདྲས་ཁ་ཤས་ཅིག་ཨ་ནི་མཚན་འབོད་གནང་རོགས་བྱེད་ལབ་ནས་ཞུ་ཡིན། ད་དེ་མིང་འབོད་བྱས་དེ་ད་ཁག་པོ་ཞེ་པོ་བསམ་གྱི་འདུག་ད་གལ་སྲིད་ཁ་ཅིག་ཡིན་ན་དཔྱད་རྩོམ་གྱི་བརྗོད་གཞི་དང་ནང་དོན་དང་དེ་ཚོ་ལ་རག་ལས་བྱས་བྱས་ཨ་ནི་ཁོ་རང་ཚོ་གི་ད་དུས་དེབ་ག་པར་ཡིན་ན་ཅིག་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ངས་བོད་ཀྱི་གནད་དོན་ཅིག་བྲིས་བྱས་བྱས་ཨ་ནི་དཔེ་ལྷོ་ཨ་མེ་རི་ཀ་གི་དུས་དེབ་ཅིག་ནང་སྟོན་གྱི་ཡིན་ཟེར་བ་ཡིན་ན་ཁོ་དེ་བརྗོད་གཞི་དང་ཨ་ནི་ནང་དོན་དང་དེ་དུས་དེབ་དེ་གི་ངོ་བོ་དང་དེ་མ་མཚུངས་པ་ཅིག་ཆགས་བསྡད་ཀྱི་འདུག་བ། ད་གཙོ་ཆེ་ཤོས་དེ་ག་རེ་བྱས་སོ་སོའི་གི་ཉམས་ཞིབ་དེ་ར་འཕྲོད་ཡ་དེ་གལ་ཆེན་པོ་བསམ་གྱི་འདུག་སོ་སོའི་ཉམས་ཞིབ་བྱས་དེ་གི་ས་ཆ་དེ་ག་རེ་ཡིན་པས། བོད་ཡིན་པས་མིན་ན་བོད་དེ་ག་པར་ཆགས་ཀྱི་ཡོད་མེད་དེ་ར་འཕྲོད་ཡ་དེ་གལ་ཆེན་པོ་བསམ་གྱི་འདུག་གཉིས་པ་དེ་ཉམས་ཞིབ་བྱེད་ཡས་ཀྱི་སློབ་སྦྱོང་གི་སྡེ་ཚན་ག་པ་ལ་འགྲོ་གི་ཡོད་མེད་དེ་གཅིག་ངོས་ར་འཕྲོད་ཐུབ་པ་ཡིན་མིན་ན་གལ་ཆེན་པོ་ཆགས་བསྡད་ཡོད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ལོ་རྒྱུས་ཡིན་ན་ལོ་རྒྱུས། མིའི་རིག་པ་ཡིན་ན་སྤྱི་ཚོགས་ཚན་རིག་ག་པ་ཡིན་པ་ཡིན་ན་ད་དཔལ་འབྱོར་ཡིན་པ་དཔལ་འབྱོར་རིག་པ་ཡིན་ན་ག་པ་ཡིན་ན་དེ་གཅིག་ར་འཕྲོད་པ་ཡིན་པ་ཡིན་ན་དུས་དེབ་འདི་དང་འདི་རན་པོ་འདུག་ཞེས་བྱས་སོ་སོ་གི་དེ་ར་འཕྲོད་ཡ་དེ་གསལ་རུ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ད་དེང་སང་ང་ཚོ་བོད་པའི་གི་གནད་དོན་ཁག་ལ་ད་དེ་དུས་དེབ་དེ་འདྲ་མང་པོ་ཞིག་ཆགས་བསྡད་ཡོད། ད་བོད་པའི་ཁ་ད་བོད་ལབ་དུས་སྐབས་སུ་ང་ཚོ་གནས་ཚུལ་མང་པོ་ཞིག་ནི་ང་ཚོ་ཉམས་ཞིབ་བྱེད་ཡ་ཆགས་བསྡད་དུས་སྐབས་སུ་ང་ཚོ་དུས་དེབ་དེ་འདྲ་ན་ག་པ་ཡིན་ད་སོ་སོའི་གི་བརྗོད་གཞི་དང་ནང་དོན་དང་འབྲེལ་བ་ཡོད་བྱས་དུས་དེབ་དེ་འདྲ་བཏང་ཡ་ཅིག་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ད་ཉམས་ཞིབ་ཀྱི་གྲུབ་དོན་ལབ་ཡ་དེ་ལ་ང་ཚོ་དེ་སྟོན་སྟངས་དེ་མང་པོ་ཞིག་ཆགས་བསྡད་ཀྱི་འདུག་གཅིག་དེ་ང་ཚོ་དེབ་སྟོན་ཡ་དེ་རེད་བ། ད་དེབ་སྟོན་ཡ་དེ་ལ་ད་ལོ་མང་པོ་དཀའ་ལས་རྒྱག་བྱས་བྱས་དེ་འདྲ་ཅིག་བྱེད་དུས་སྐབས་སུ་ད་དེ་ག་ལེ་ག་ལེ་བྱས་བྱས་ཁོ་ལོ་མང་པོ་དཀའ་ལས་རྒྱག་བྱས་བྱས་ཅིག་སྟོན་ཡ་ཅིག་ཆགས་བསྡད་ཀྱི་འདུག་གཉིས་པ་དེ་ ང་ཚོ་དཔྱད་རྩོམ་འདི་རེད། ད་དཔྱད་རྩོམ་འདི་ད་དེབ་ཀྱི་ཆེད་ལ་ང་རང་ཚོ་གི་དེ་འདྲའི་དཔྱད་རྩོམ་དེ་འདྲའི་སྤེལ་བ་ཡིན་ན་དུས་དེབ་དང་དེ་ཚོ་ལ་བཏང་ཡ་བྱས། དེ་དང་བར་ལ་དེ་གི་བར་ལ་ང་ཚོ་གི་ད་སོ་སོ་གི་སྙན་ཐོ་དེ་འདྲ་འདོན་ཡ་དེ་འདྲ་ཡང་གལ་ཆེན་པོ་ཆགས་བསྡད་ཡོད། ད་དཔེར་ན་ཆ་བཞག་ཡོད་ད་གནས་ཚུལ་ཅིག་ད་བོད་ནང་ལོགས་དཔལ་འབྱོར་གྱི་གནས་སྟངས་ཡིན་པ་ནས་ཁོར་ཡུག་གནས་སྟངས་ཡིན་པ་ནས་དེ་འདྲའི་རང་དམིགས་བྱས་བྱས་ཨ་ནི་ཡང་སྙན་ཐོ་དེ་འདྲ་འདོན་ཡ་ཅིག་ཉམས་ཞིབ་ཀྱི་གྲུབ་དོན་ཅིག་དེ་འདྲ་ཆགས་བསྡད་ཡོད་འདུག་ཨ་ནི་དེ་ཕུལ་བས་ཨ་ནི་ནམ་རྒྱུན་ང་རང་ཚོ་ད་སོ་སོ་གི་བསམ་འཆར་དེ་འདྲ་ཕུལ་ཡ་དེ་འདྲ་ཚགས་ཤོག་ཁག་ལ་དེ་འདྲ་ཕུལ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་དོ། སོ་སོ་གི་ད་ཉམས་ཞིབ་གནད་དོན་དེ་ཚོ་ཆ་ཚང་ཅིག་མཐིལ་ཕྱིན་པ་ཅིག་མགོ་ཚོས། གནད་དོན་ཚང་མ་ཡག་པོ་ཅིག་མགོ་ཚོས་ཀྱི་ཡོད་དུས་སྐབས་སུ་ད་འདི་དམངས་ལ་ཁྱབ་ཐུབ་ཡ་ཅིག་དེ་འདྲའི་གི་ཆེད་དུ་ཨ་ནི་ང་ཚོ་ཚགས་ཤོག་ཁག་ཡིན་པ་ནས་རེད། ཨ་ནི་དེ་དྲ་རྒྱའི་གི་དེ་འདྲའི་བརྒྱུད་ལམ་དེ་འདྲའི་ཁག་ནས་སོ་སོ་གི་བསམ་འཆར་དེ་འདྲ་ཕུལ་ཡ་ད་དེ་འདྲའི་བྱས་བྱས། བརྒྱུད་རིམ་དེ་ནི་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས། ད་འདི་ཁྱད་པར་ཅིག་ག་རེ་བྱུང་ན་ཁོ་ཡང་བྲིས་སྟངས་ལ་ཡང་ཏོག་ཙམ་ཅིག་སོ་སོའི་གི་བསམ་བློ་དེ་ཏོག་ཙམ་ཅིག་འགྱུར་བ་ཏོག་ཙམ་བཏང་བྱས་བྱས་ད་དེ་སོ་སོའི་དམངས་ལ་ཅིག་བྲིས་ཀྱི་ཡོད་པ་ཡིན་ན་ཡང་ཁོ་ཅིག་གོ་བདེ་བོ་དེ་འདྲའི་གནས་སྟངས་དང་ཨ་ནི་དེ་བརྗོད་བྱ་དང་ཨ་ནི་དེ་ཚོ་གང་ཚ་ཏོག་ཙམ་སྙན་རུ་བཏང་ཡ་དང་དེ་འདྲའི་གི་ཅིག་ཆགས་བསྡད་ཀྱི་འདུག་བ། ད་དེ་འདྲའི་བྱས་བྱས་ཡང་ཁོ་ཉམས་ཞིབ་བྱས་བྱས་ཀྱི་དེ་གི་གྲུབ་དོན་དེ་ཚོ་ཆ་ཚང་སྟོན་ཡ་གི་ད་སྡིངས་ཆ་དེ་མང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ངས་དེ་འདུག་དེ་མིང་འབོད་ཞུ་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དྲན་གྱི་འདུག་ལགས་སོ། བསྟན་འཛིན་བདེ་གསལ་ལགས། ད་དེ་རིང་ང་ཚོས་ཨ་ནི་དཔྱད་ཞིབ་ཀྱི་གླེང་མོལ་ནང་ལོགས་ལ་ཨ་ནི་བོད་མདུན་དུ་འཇོག་པའི་གལ་གནད་ཞེས་པའི་དུས་དེབ་དང་ད་ག་ནང་བཞིན་གྱི་ད་ཉམས་ཞིབ་པ་ཞིག་ཡིན་པ་ཡིན་ན་ཡང་ཉམས་ཞིབ་པ་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ང་ཚོས་གླེང་མོལ་ཞུས་པ་ཡིན། ཨ་ནི་ང་ཚོའི་གླེང་མོལ་ནང་མཉམ་ཞུགས་གནང་མཁན་དེ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བགྲེས་པ་ཨ་ནི་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས་དང་ལྷན་དུ་ང་ཚོས་གླེང་མོལ་ཞུས་པ་ཡིན། ཨ་ནི་བསྟན་འཛིན་བདེ་གསལ་ལགས་དེ་རིང་ང་ཚོའི་ཨ་ནི་དཔྱད་ཞིབ་ཀྱི་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། གོ་སྐབས་གནང་བ་ཐུགས་རྗེ་གནང་།